འདིར་སྤྱི་ཟླ་8པའི་ཚེས་27ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ་བཞུགས་སྒར་ཉེ་འདབས་སུ་ཆགས་པའི་ཨིམ་ཕི་རི་ཡལ་གསོལ་མགྲོན་ཁང་དུ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པ་དེ་ཚོགས་གནང་སོང་། ད་རེས་ཚོགས་ཆེན་ཐོག་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་གྲོས་གཞི་དོན་ཚན་དགུ་ཡི་ཐོག་ལ་ཡ་གོ་བསྡུར་གནང་ཡ་རེད་ཤག་ད་དེ་རིང་ང་ཚོ་དངོས་སུ་གྲོས་གཞིའི་ནང་ལོགས་ལ་དང་པོ་འདི་དབུས་དང་ས་གནས་ཀྱི་རྩིས་ཁྲ་ཞིབ་བཤེར་གནང་ཡ་དེ་རེད། གཉིས་པ་འདི་ཨ་ནི་སྐབས་17ལ་གཏན་འབེབས་གནང་བཞག་པའི་གི་ཨ་ནི་གྲོས་ཆོད་ཁག་ཞིབ་བཤེར་གནང་ཡ། གསུམ་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་གཞོན་ནུ་ལྷན་ཚོགས་དབུས་ས་གཉིས་ཀྱི་ངོས་ནས་ལས་དོན་བྱེད་ཕྱོགས་ཇི་དགེ་སྒང་ལ་རེད། བཞི་པ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་དམིགས་ཡུལ་གཞིར་བཞག་གི་ཐོག་ནས་རང་བཙན་འཐབ་རྩོད་ཐོག་ལ་སྔར་ལྷག་ལས་འགུལ་སྤེལ་ཕྱོགས་ཇི་དགེ་སྒང་ལ་རེད། ཨ་ནི་ལྔ་པ་འདི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་བྱང་ཆོས་སྤེལ་གསུམ་དང་འདིའི་སྒང་ལ་བྱས། ཨ་ནི་དྲུག་པ་འདི་བོད་པའི་མང་གཙོ་འཕེལ་རིམ་སྒང་ལ་ཨ་ནི་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་གནང་སྒོ་གནང་ཕྱོགས་ག་རེ་གནང་དགོས་ཡོད་མེད། བདུན་པ་འདི་ཨ་ནི་འདི་ནས་ད་བདུན་པ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་སྲ་བརྟན་དབུས་སའི་འབྲེལ་ལམ་དང་འདི་བྱས་ནས་སྒྲིག་འཛུགས་སྲ་བརྟན་གྱི་ཐོག་འདི་ཆགས་བསྡད་ཡོད། ཨ་ནི་འདི་འདྲས་བྱས་ཤིང་སྤྱི་མོས་དགོངས་འཆར་བྱས་ནས་ང་ཚོ་གྲོས་གཞི་དོན་ཚན་དགུ་ཆགས་བསྡད་ཡོད་ལགས། རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་གནས་སྟངས་དེ་ཧ་ཅང་གི་ད་འགྱུར་འགྲོས་ཆེན་པོ་རེད། ཧ་ཅང་གི་འགྱུར་འགྲོས་ཆེན་པོ་རེད། ད་ཆུང་ཆུང་མ་རེད། རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དེ་ཡི་གི་ད་བསམ་ཚུལ་མཐུན་གྱི་མ་རེད་ལབ་པ་རེད། པོ་ཞི་ལི། པོ་ཞི་ལི་ཟེར་ཡ་དེ་ཁོ་རང་ཚོ་གནས་བབ་གཅིག་པ་རེད། ད་ད་ལྟའི་གནས་བབ་ནང་ན་ཁོ་དེ་མིང་ཙམ་ཡང་ཐོན་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཀྱི་ནང་ལོགས་ལ་འགྲན་བསྡུར་དང་འགྱུར་བ་འགྲོ་གི་ཡོད་རེད། ན་ཆབ་སྲིད་ཀྱི་གནས་བབ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ངོས་འཛིན་བྱེད་ཕྱོགས་བལྟས་པ་ཡིན་ན་ཁོ་དཔལ་འབྱོར་གྱི་གནས་བབ་ཡིན་ན་ཡང་ད་སྡུག་རུ་འགྲོ་ཡ། ད་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གི་ཅིག་དབང་ཆ་གཅིག་སྡུད་རིང་ལུགས་དེ་དམག་དང་དེ་ཚོ་དེ་བེད་སྤྱོད་མ་བཏང་བ་ཡིན་ན་ཅིག་མང་ཚོགས་ནང་ནས་ཁོ་གྱེན་ལོག་ཡོང་ཡ་གི་ཉེན་ཁ་དེ་མཐོང་གི་ཡོད་རེད་ཟེར་ནས་དེ་འདྲས་བཤད་ཀྱི་འདུག་བ། དེ་ཉི་མ་གཅིག་ཏན་ཏན་ཡོང་གི་རེད་ཟེར་གྱི་འདུག་བ། དེ་འདྲའི་ཡོང་བའི་ཉིན་མོ་ལ་ཨ་ནི་ང་རང་ཚོ་གི་ཆ་རྐྱེན་ག་རེ་ཡོད་ཟེར་སྦྱོར་བ་ད། བསམ་བློ་བཏང་དགོས་ཡ་རེད་བ། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ལ་དྭགས་ལ་ཐུབ་བསྟན་གླིང་དགོན་པའི་སྒོ་འབྱེད་སྐབས་སུ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་ཆབ་སྲིད་ཀྱི་ཐོག་ནས་བཀའ་སློབ་ཤུགས་ཆེན་པོ་ཅིག་གནང་ཡོད་རེད། དེ་ཚང་མ་ང་ཚོའི་སེམས་པ་ལ་བཞག་དགོས་ཡ་རེད། ང་ཚོ་ཡང་དེ་ག་རང་སེམས་ནང་ཉར་གི་ཡོད། ད་རེས་ཚོགས་ཆེན་ཐོག་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ནི་སྐབས་17པའི་ཚོགས་གཙོ་དང་ནི་དབུས་རྒྱུན་ཚང་མ་འཕོ་འགྱུར་འགྲོ་གི་ཡོད་པ་དང་སྟབས་བསྟུན་ནས་ནི་སྐབས་18པའི་ཚོགས་ཆེན་ཐོག་ལ་ཡ་ད་ལྟ་ཚོགས་གཙོ་གསར་པ་དང་ནི་དབུས་རྒྱུན་གསར་པ་བདམས་ཡ་རེད་ཤག་གཤམ་ལ་ཡ་ཚོགས་བཅར་བ་རྣམས་ལ་ཡ་ད་མ་འོངས་པའི་ཚོགས་གཙོ་དེ་ག་འདྲ་འགྲོ་ཅིག་དགོས་ཀྱི་ཡོད་མེད་ཐོག་ལ་ཡ་བཅར་འདྲི་ཞུ་ཡི་ཡིན། ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དེ་ནི་བོད་ཀྱི་རང་བཙན་སླར་གསོ་མུ་མཐུད་ནས་འཐབ་རྩོད། བོད་ཀྱི་འཐབ་རྩོད་དེ་མུ་མཐུད་གནས་ཐུབ་ཡ་དང་། ཨ་ནི་དགྲ་བོ་རྒྱ་ནག་ལ་མུ་མཐུད་ནས་ཨ་ནི་ང་ཚོ་གི་འཐབ་རྩོད་འདིའི་ཐོག་ལ་ནི་གདོང་ལེན་བྱེད་ཐུབ་མཁན་ཅིག་དང་། ནི་རྒྱལ་སྤྱིའི་གི་གོ་སྐབས་ག་རེ་ལེན་ཡོད་ན་རྒྱལ་སྤྱིའི་གོ་སྐབས་ཚོ་ང་ཚོ་གོ་སྐབས་དེ་བོད་ཀྱི་འཐབ་རྩོད་ཐོག་ལ་ལེན་ཐུབ་ནས་ང་ཚོ་ནི་སྡིངས་ཆའི་ཐོག་ལ་འགྲོ་ཐུབ་མཁན་ཅིག་ནི་བོད་ཀྱི་བཙན་བྱོལ་ནང་ལོགས་ལ་ང་ཚོ་གི་ནུས་པ་མཉམ་སྤུངས་གཅིག་སྒྲིལ་ཐོག་ལ་ནི་ནུས་པ་གསར་གཏོད་གཏོང་ཐུབ་མཁན་གྱི་ནི་ཧང་སང་ཡ་གི་དགོས་ཡ་གལ་ཆེ་པོ་ཞིག་རེད། སེམས་པ་ལྷག་བསམ་རྣམ་དག་གནང་མཁན་ཅིག་དང་ཆོལ་ཁ་ཆོས་ལུགས་ལ་དབྱེ་བ་མེད་པའི་གི་དེ་འདྲ་ཅིག་མི་ཅིག་ཡོད་ན་ནི་ཧ་ལས་པའི་ཡག་པོ་བྱུང་གི་རེད་བསམ་གྱི་འདུག་འདི་མཉམ་དུ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་དང་དམིགས་བསལ་གྱི་ཨ་རི་དང་རྒྱ་ནག་དང་རྒྱ་གར་དང་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཕྱོགས་ཀྱི་ད་ཆབ་སྲིད་ཀྱི་སྐོར་ལ་ཤེས་ཡོན་ཡོད་མཁན་དང་དེ་འདྲ་ཅིག་ཡིན་ན་ནི་ཧ་ལས་པའི་གི་ཁ་ཚུར་ད་ཨོ་ཝར་ཨོལ་གི་ཅིག་ཁ་ཚུར་ད་ཁྱབ་ཐུབ་ཀྱི་ར། བྱས་ཙང་འདི་འདྲ་ཅིག་ཡིན་ན་ཧ་ལས་ཡག་པོ་བྱུང་རེད་བསམ་གྱི་འདུག་ད་ང་རའི་དམིགས་ཡུལ་བྱས་ན་ད་ལོ་གསུམ་གྱི་ཁོ་རང་འདི་ཡོད་ན་ཁོ་རང་ཡག་ཅིག་ཕེབས་ཐུབ་ན་ད་རང་ཚ་ཡག་ཅིག་ཕེབས་ཐུབ་ན་ག་རེ་ཡག་པོ་འདུག་བསམ་གྱི་རེད་བ། ག་རེ་བྱས་ཟེར་ན་དེང་སང་དུས་ཚོད་འདི་ན་མི་ག་འདྲ་ཟེར་ནའི་རེད་ད། ཡག་གང་ཅིག་སླེབས་པའི་ཤུལ་ག་རེ་ཟེར་དགོས་རེད་ད། ཕྱག་ལས་གནང་ཁག་པོ་དཔེ་ཁག་པོ་ཡོད་རེད་ད། ག་རེ་བྱས་ཟེར་ན་དེང་སང་སྔོན་མ་རྒན་པོ་རྣམས་དང་དེང་སང་ཕོ་གསར་དང་ད་ཅིག་ཡོད་རེད་པ། དེ་ག་ཕྱག་ལས་གནང་ད་དཔེ་དེ་ཡོད་རེད་ད། ཚོགས་གཙོ་ག་འདྲ་འདྲ་བོ་ཞིག་ན་ད་ལྟ་ང་རང་ཚོ་གི་འཐབ་རྩོད་འདི་སྒང་ལ་གང་མང་མང་ཤུགས་རྒྱབ་ཐུབ་མཁན་ཅིག་དགོས་འདུག་ཨ་ནི་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ལ་སྒྲིལ་མཁན་ལྟ་བ་གཅིག་ལ་སྒྲིལ་བཏང་མཁན་ཅིག་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། གཞན་ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པ་དེ་བཞིན་ནི་སྤྱི་ཟླ་8པའི་ཚེས་27ཉིན་འགོ་འཛུགས་ཀྱིས་སྤྱི་ཟླ་9པའི་ཚེས་1བར་ཉིན་གྲངས་དྲུག་རིང་ཚོགས་གནང་ཡ་རེད་ཤག་ད་རེས་ཚོགས་འདུའི་སྟེང་ལ་ཡ་ས་གནས་ཁག་མི་འདྲ་བ་45ནས་ཚོགས་བཅར་བ་107ཆེད་བཅར་ཞུས་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་གཉིས་ཀྱིས་རྡ་རམ་ས་ལ་ནས་སྙན་སྒྲོན་ཞུ་གི་ཡོད།